ཕྱི་ལོ་2013་ཕྱི་ཟླ་3་པའི་ཚེས་17་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་གྱི་ཉིན་གཅིག་གི་རྗེས། བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ཐེངས་ལྔ་པ། ཕྱི་ཚེས་18་རེས་གཟའ་ཟླ་བའི་ཉིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་རྡ་རམ་ས་ལའི་གངས་སྐྱིད་བཀའ་ཤག་གི་ཚོགས་ཁང་ཡང་སྟེང་དུ། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོ་བཞུགས་ཐོག་དབུ་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ལྔ་པ་འདི་དབུ་ཚུགས་པ་ཡིན། ད་རིང་གི་ལས་རིམ་དང་མགྱོགས་པོ་ཆེན་པོ་རྒྱབ་ཡོད། སྐབས་དེར་ཚོགས་གཙོ་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་གནང་བའི་ནང་། ད་བར་བོད་མི་ཁྱོན་110་མེད་བརྒྱད་དང་། ཡང་སྒོས་སྔ་ལོ་ཕྱི་ཟླ་9་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བཞི་པ་ནས་བཟུང་། ད་རེས་ཀྱི་ཚོགས་དུས་ལྔ་པ་འགོ་འཛུགས་བར། བོད་ནང་རང་སྲེག་གནང་མཁན་ཁྱོན་58་བྱུང་ཡོད་པའི་ཁོངས། 49་སྐུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་སྐོར་གསུངས་ཏེ། དབུ་འབྱེད་ཀྱི་ཉིན་དང་པོ་ཉིན་འཁྱོངས། བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་གཞུང་འབྲེལ་གྱི་མྱ་ངན་གྲོས་ཆོད་ཁག་ཅིག་གི་སྐོར་ལ་གོ་བསྡུར་གནང་རྒྱུ་མ་ཟད། རྒྱ་གཞུང་གི་འགོ་ཁྲིད་གསར་པ་རྣམས་ལ་བོད་ཀྱི་གནད་དོན་ཐད་དངོས་དོན་བདེན་འཚོལ་གྱི་ཐབས་ལམ་ལ་འཇུག་དགོས་པའི་བརྡ་ལན་འདི་ལྟར་གནང་སོང་། རྒྱ་ནག་གིས་དམ་དྲག་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་དེ། ད་ཁ་སང་དེ་རིང་མཚོན་པའི་གི་རང་ལུས་མེར་སྲེག་བཏང་ཡ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་སོང་ཙང་། རྒྱ་ནག་གིས་བཟང་ཕྱོགས་ཐོག་ནས་ཡ་ལན་ཚུལ་མཐུན་པ་ཞིག་མ་བྱུང་བར་དུ། བོད་ནང་ལོགས་ལ་ཡ་རང་ལུས་མེར་སྲེག་བཏང་ཡ་གི་གནས་སྟངས་དེ། ལམ་སང་མཚམས་ཆད་ས་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་ཀྱི་དབང་གིས། རྒྱ་ནག་ནང་ལ་ཡ་འགྱུར་བ་མ་འགྲོ་ཐབས་མེད་ཅིག་གི་དུས་ལ་བབས་བསྡད་ཡོད་རེད། རྒྱ་ནག་འགྱུར་བ་འགྲོ་ཡ་དེ་ཟང་ཟིང་ཅིག་ནང་ལ་ཡ་འགྱུར་བ་བཏང་གི་རེད་པས། ཞི་བའི་གི་ཐོག་ནས་འགྱུར་བ་འགྲོ་གི་རེད། དེ་འདྲ་དེ་རྒྱ་ནག་གི་འགོ་ཁྲིད་ཚོ་ལག་པར་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རྒྱ་ནག་འགོ་ཁྲིད་གསར་པ་སླེབས་པ་དང་། ད་རེས་གྲོས་ཚོགས་འདི་སྡིངས་ཆ་འདིའི་བརྒྱུད་ནས་རྒྱ་ནག་འགོ་ཁྲིད་ཚོ་ལ་ཡ། ད་གནད་དོན་ག་རེ་ཡིན་པ་ཡིན་ནའི་སྦས་ཡ་དང་། སྐྱག་རྫུན་བཤད་ཡ་དང་། དེ་འདྲ་གཅིག་པུ་མ་ཡིན་པ་གི། དུས་རབས་21་པ་སླེབས་ཚར་བ་རེད། བོད་ནང་ལ་ཡ། སྔོན་མ་ཏེང་ཞའོ་ཕིང་བཤད་པ་ནང་བཞིན་ཞིག་དངོས་དོན་བདེན་འཚོལ་ཡོད་པ། ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱས་ནས། བོད་པའི་དཀའ་རྙོག་སེལ་ཡ་གི་ལམ་ཁ་ཅིག་ལ་ཡ་འཇུག་དགོས་ཡ་དེ་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་མང་པོ་གསུངས་ཐུབ་པ་རེད། འབྲེལ་མོལ་ག་པར་གནང་གི་ཡིན་པ་ཡིན་ནའི། ག་དུས་གནང་གི་ཡིན་པ་ཡིན་ནའི། གྲ་སྒྲིག་ཡོད་ཟེར་ནས་གསུངས་ཐུབ་པ་རེད། དེ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་བཤད་པའི་སྐབས་ལ་ལྷག་བསམ་རྣམ་དག་གི་ཐོག་ནས་བཤད་ཀྱི་ཡོད་སོང་ཙང་། རྒྱ་ནག་འགོ་ཁྲིད་ཚོས་དེ་ལ་ཡ་ཚད་ལྡན་པའི་ཡ་ལན་བྱེད་ཐུབ་པ་ཡིན་ན། ང་ཚོའི་ལངས་ཕྱོགས་དེ་ཡང་དངོས་ཡོད་གནས་སྟངས་གཞི་བཞག་ནས་དབུ་མའི་ལམ་གྱི་ལངས་ཕྱོགས་ཤིག་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་སྒྲུབ་མ་ཐུབ་ཡ་དང་། དེ་འདྲའི་གནས་སྟངས་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་ཡིན་སོང་ཙང་རྒྱ་ནག་འགོ་ཁྲིད་ཚོས་བོད་དོན་དཀའ་རྙོག་འདི་ངོས་འཛིན་པའི་ཐོག་ནས་སེལ་དགོས་ཡ་ཅིག་དང་སེལ་ཐུབ་ཡ་ཅིག་ཡིན་པའི་ཐོག་ནས་དེ་ལ་ཡ་འབད་བརྩོན་ཞིག་གནང་བ་ཡིན་ན། ད་ལྟ་དུས་བཟང་པོ་ཅིག་ལ་ཡ་སླེབས་བསྡད་ཡོད་རེད་བསམ་བསམ་འདྲ་ཅིག། དེ་ནས་ཚོགས་དུས་དངོས་སུ་འགོ་འཛུགས་དང་འབྲེལ་སྔ་དུས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་རྗེས་དྲན་དང་། མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་གསུམ་གྲོས་ཚོགས་ནང་གཞུང་འབྲེལ་གྱིས་ཡོངས་གྲགས་གཏན་ལ་ཕབ་གནང་ཡོད་པ། གཤམ་དུ་རིམ་པས་གསན་གཟིགས་གནང་རོགས་གནང་། གྲོས་ཆོད། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། སྐུ་ཚེ་མ་ཟིན་པ་རྣམས་ཀྱིས་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཚིག་སྲེག་དང་རྨས་སྐྱོན་ཕོག་པ། རྒྱ་ནག་གི་འཛིན་བཟུང་བཀག་སྐྱིལ་འོག་ཚུད་པ་རྣམས་མགྱོགས་ནས་མྱུར་དུ་གློད་གྲོལ་ཐོག་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གནས་ལས་གྲོལ་བ། འདས་གསོན་དེ་དག་དང་ཁོང་རྣམ་པའི་ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་དང་ འདས་གསོན་དཔའ་བོ་དཔའ་མོ་ཁོང་རྣམས་ཀྱི་མངོན་འདོད་ལྟར་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2013ཟླ་བ་3པའི་ཚེས་18ལ། གྲོས་ཆོད། རྒྱལ་གཅེས་དཔའ་བོ་ཁོང་རྣམ་པའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། སྐུ་ཚེ་མ་ཟིན་པ་རྣམས་ཀྱི་ཚེ་རབས་ཀུན་གྱི་ཞིང་སར་སྡིག་ལྟུང་རྣམས་བྱང་ཞིང་དག་ནས། བདེ་སྐྱིད་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བྱོན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་འབྲེལ། དེས་མ་ཟད་ད་དུང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་དོན་ཚན་གསུམ་ཅན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་སྒེར་སོ་སོའི་བསམ་ཚུལ་སྤེལ་རེས་ཀྱི་བགྲོ་གླེང་ལྷུག་པོ་གནང་བའི་བརྒྱུད། གྲོས་ཆོད་དེར་མང་མོས་ཀྱི་རྒྱབ་སྐྱོར་ཐོབ་སྟེ་གཏན་ལ་ཕབ་གནང་ཡོད་པ་དང་། གྲོས་ཆོད་དེའི་དོན་ཚན་དང་པོ་ནི་ད་བར་བོད་དོན་ཆེད་སྐུ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། གཉིས་པ་རྒྱ་ནག་གི་འགོ་གཙོ་གསར་པ་རྣམས་ལ་བོད་མིའི་རང་སྲེག་གི་རྒྱུ་རྐྱེན་རྩད་ཞིབ་མཐིལ་ཕྱིན་པ་གནང་སྟེ། བོད་མིའི་མངོན་འདོད་ལ་བརྩི་བཀུར་དགོས་པ། གསུམ་པ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་ཚོགས་ཁག་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བོད་ནང་གི་བོད་མིའི་གནས་སྟངས་ལ་ཞིབ་འཇུག་གི་མི་སྣ་ཆེད་གཏོང་དགོས་སྐོར་མ་ཟད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་རྒྱལ་ཁབ་47མཉམ་རུབ་ཀྱིས་བོད་དོན་ཆེད་དམིགས་བསལ་ཛ་དྲག་གི་ལྷན་ཚོགས་ཤིག་གསར་འཛུགས་དགོས་སྐོར་སོགས་འཁོད་འདུག། འདི་ཚོགས་ཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡ་རྒྱབ་སྐྱོར་དང་། དམིགས་བསལ་གྱི་གྲོས་ཆོད་དོན་ཚན་གསུམ་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུས་པའི་ཐོག་ནས། གཞི་རྩའི་ཐེངས་འདིའི་གྲོས་ཚོགས་ཀྱི་ཚོགས་དུས་འདི་བཞིན་ཕྱི་ལོ་2013ནས་14བར་གྱི་ལོ་གཅིག་གི་སྔོན་རྩིས་འཆར་འགོད་ཀྱི་ལས་དོན་གཙོ་བཟུང་གིས་ཟླ་བ་འདིའི་ཕྱི་ཚེས་18ནས་ཕྱི་ཚེས་28བར་ཉིན་གྲངས་10འི་རིང་ཚོགས་གནང་གི་ཡོད་པ་དང་། ཚོགས་དུས་ཀྱི་ཉིན་དང་པོའི་ཉིན་འཁྱོངས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་ཁག་ཅིག་གཏན་འབེབས་གནང་རྒྱུའི་གོ་བསྡུར་ལྷུག་པོ་གནང་ཡོད་པ་མ་ཟད། ཕྱི་ཚེས་19ནས་བཟུང་ལྷག་འཕྲོས་ཀྱི་ཉིན་དགུའི་མཛད་རིམ་དང་འབྲེལ་བའི་སྐོར་སྤྱི་འཐུས་ལྷན་ཚོགས་ཀྱི་དྲུང་ཆེན་མོ་སྟོབས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན། ཐོག་མར་ཨ་ལས་མི་དེ་བ་མཛད་རིམ་ཞུས་སོང་། སྐུ་ངོ་ཚོགས་གཙོས་ཨ་ནི་ཚོགས་འདུ་དབུ་འཛུགས་གསུང་བཤད་གནང་ཡ་དེ་ག་དེ་འདུག་འགྲོ་བསྡད་ཀྱི་རེད་བ། འདུག་བྱས་ནས་ད་ཉི་མ་ལྷག་མ་དེ་ག་དེ་ད་ད་རིང་ཕྱི་ཟླ་3པའི་གྲོས་ཚོགས་དེ་ཨ་ནི་སྔོན་རྩིས་ཀྱི་གྲོས་ཚོགས་སོང་ཙང་ད་གཙོ་བོ་སྔོན་རྩིས་རང་གི་ཐོག་ལ་ཡ་དུས་ཚོད་མང་ཆེ་དེ་བཏང་གནང་གི་རེད། དེ་བར་དུ་བར་དུ་ལ་ཡ་ཨ་ནི་གྲོས་ཆོད་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར་ད་ག་ནང་བཞིན་གྱི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ད་ག་ནང་བཞིན་གྱི་ད་དྲི་བ་དྲིས་ལན་དེ་ད་ཆ་ཅན་གོ་ཅིག་མ་སླེབས་བསྡད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་གྱི་བཅའ་ཁྲིམས་ནང་ལ་ཡ་བསྐྱར་བཅོས་གནང་དགོས་ཡ། ད་ག་ནང་བཞིན་གྱི་སྒྲིག་གཞི་ཁག་ལ་བསྐྱར་བཅོས་གནང་དགོས་ཡ། འོ་དེ་གས་བྱས་བྱས་ད་ད་ལྟའི་ཆ་ལ་ཡ་ལས་རིམ་འདུག་སེ་བྱས་ཡོང་གི་རེད། ཨ་ནི་སྐབས་མཚམས་སྐབས་མཚམས་ལ་ཨ་ནི་གྲོས་ཚོགས་ཚོགས་མི་སོ་སོས་ཨ་ནི་གྲོས་འཆར་ག་རེ་བཏོན་པ་ཡིན་ན་དེ་ལ་གཞིགས་པའི་ཨ་ནི་ལས་རིམ་འདུག་སེ་མར་སླེབས་ཡོང་གི་རེད།